children. This is དགའ་བསུ་ཞུས། དེ་རིང་གི་ཁྱད་དུ་འཕགས་པའི་དུས་ཚོད་འདི་ཨ་ནི་ཆོས་རྒྱལ་འཕགས་པ་སངས། དུས་ཆེན་ངོ་མ་དེ་དུས་ཚོད་སོ་སོའི་སྒང་ཏག་ཏག་ཞུ་དགོས་ཡ་ཡོད་རེད་དེ། ཡིན་ན་ཡང་ད་དེ་ཡོད་མཁན་ཡིན་མི་ཚང་མ་ལས་ཀ་བྱེད་མཁན་ཤ་སྟག་ཡིན་དུས་ཙང་ནས་ཨེ་ནས་དུས་ཆེན་དངོས་གཞིའི་ཐོག་ལ་ཡང་འཛོམས་ཐུབ་ཀྱི་ཡོད་མ་རེད། དེ་རིང་ད་གཟའ་སྤེན་པའི་གུང་སེང་དང་སྟབས་བསྟུན་བྱས་ནས་འདུག་སེ་བྱས་ཚང་མ་མཉམ་འཛོམས་བྱུང་བ་དེ་ཞེ་དྲག་དགའ་པོ་བྱུང་། སྒང་ག་ལོག་ལ་ཡང་འཚམས་འདྲི་ཡོད་ཞུ་ཡ་ཡིན། ཨ་ནི་སྤྱིར་བཏང་ཟླ་བ་འདིའི་ནང་ལ་ཡ་ད་དུས་ཆེན་མང་པོ་ཞིག་འཁེལ་གྱི་ཡོད་རེད། གང་ཡིན་ཟེར་ན་བོད་ཟླ་11པ། བོད་ཟླ་11པའི་ཚེས་པ་11ཉིན་གང་དེ་སློབ་དཔོན་རིན་པོ་ཆེ་བསོད་ནམས་རྩེ་མོས་དེ་ནི་དག་པའི་ཞིང་ཁམས་བདེ་བ་ཅན་ལ་ཡང་དངོས་སུ་ཕེབས་པའི་གི་དུས་ཆེན་རེད། ཨ་ནི་ད་བོད་ཟླ་11པའི་ཚེས་པ་14ཉིན་གང་དེ་འཇམ་མགོན་བླ་མ་ས་སྐྱ་པཎྜི་ཏ་ཆེན་པོ་གཟུགས་སྐུའི་བཀོད་པ་ཆོས་དབྱིངས་སུ་བསྡུས་པའི་དེ་ནི་དུས་ཆེན་རེད། ཨ་ནི་ད་བོད་ཟླ་11པའི་ཚེས་པ་22ཀྱི་ཉིན་གང་དེ་ཁམས་གསུམ་འགྲོ་བའི་མགོན་པོ་ཆོས་ཀྱི་རྒྱལ་པོ་འཕགས་པ་རིན་པོ་ཆེ་གི་དགོངས་རྫོགས་དུས་ཆེན་དེ་ཚུགས་སུ་རེད། ཨ་ནི་འདིའི་ཐོག་ལ་ཡང་བོད་ཟླ་11པའི་ཚེས་པ་23གྱི་ཉིན་གང་དེ་ད་ལྟ་ང་རང་ཚོའི་ད་ཡོངས་འཛིན་དགེ་བའི་བཤེས་གཉེན་བཀའ་དྲིན་ཅན་མཁན་ཆེན་ཨ་པད་རིན་པོ་ཆེ་གི་དགོངས་རྫོགས་ཚུགས་སུ་འཁེལ་གྱི་ཡོད་རེད། ཨ་ནི་བོད་ཟླ་ད་ཟླ་བ་འདི་རང་ནང་ལ་ད་མ་རེད། བོད་ཟླ་རྗེས་མ་དེ་བོད་ཟླ་12པའི་ཚེས་པ་4ལ་ཡ་ཨ་ནི་རིགས་དང་དཀྱིལ་འཁོར་རྒྱ་མཚོའི་ཁྱབ་བདག་འཁོར་ལོའི་མགོན་པོ་སྐྱབས་རྗེ་ཁྲི་ཆེན་རྡོ་རྗེ་འཆང་ཆེན་པོའི་དགོངས་རྫོགས་དུས་ཆེན་བཅས་གང་ལྟར་ཟླ་བ་འདི་དང་རྗེས་མ་བཅས་ཚུགས་སུ་བྱས་ནས་ཨ་ནི་དུས་ཆེན་མང་པོ་ཞིག་འཁེལ་གྱི་ཡོད་རེད། དུས་ཆེན་འདི་ཚོའི་སྐབས་ལ་ང་ཚོ་ཡིན་གཅིག་མིན་གཅིག་བླ་མ་སྐྱེས་བུ་དམ་པ་ཚོའི་གི་སྐུ་ཆེ་བའི་གང་ཞིག་སྐུའི་གསང་བ་གསུམ་གྱི་ཡོན་ཏན་ཡིད་ལ་དྲན་ཡག་དང་། དེ་དག་གི་སྐབས་སུ་ཅིག་རང་རང་གི་གང་ཟེར་བ་རེད། ད་ལྕོགས་ཚོད་རན་ཚོད་ཀྱི་གང་ལྟར་ལུས་ངག་ཡིད་གསུམ་གྱི་ཅིག་དགེ་སྦྱོར་གང་ཐུབ་ཐུབ་རེ་བྱེད་ཐུབ་པ་བྱུང་བ་ཡིན་ན་དཔེ་མ་སྲིད་པའི་ཕན་ཡོན་ཆེན་པོ་ཡོད་རེད། དེ་དག་འདི་ཡིན་དུས་ཙང་ད་ལྟ་དེ་དགོན་པ་རེད། བརྩེ་ཆེན་ཚོགས་པ་རེད། ཚང་མ་མཉམ་རུབ་ཀྱི་ཐོག་ནས་འདུག་སེ་དུས་ཆེན་སྲུང་བརྩི་ཞུ་ཡག་གི་གོ་སྐབས་བྱུང་བ་འདི་དངོས་གནས་ཞེ་དྲག་གི་སྐལ་བ་བཟང་པོ་དང་བསོད་ནམས་ཆེན་པོ་བཟོ་ཡག་གི་དུས་ཚོད་ཅིག་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་ད་དུང་ཡིན་ནའི་མུ་མཐུད་ནས་དགོས་ཡག་དང་། ད་ལྟ་སྐབས་སུ་བབ་པ་ད་དུས་ཆེན་ཆེ་ཤོས་འདི་ད་འཇམ་མགོན་བླ་མ་ས་སྐྱ་པཎྜི་ཏ་ཆེན་པོ་དུས་ཆེན་འདི་ང་ཚོ་བོད་ལ་ཡིན་ན་ཡང་དཔེ་མ་སྲིད་པ་ད་ཅིག་བོད་ལྗོངས་སྟོད་སྨད་བར་གསུམ་ག་ས་ག་ལ་ཡ་དུས་ཆེན་ཞེ་དྲག་རྒྱས་པོ་སྲུང་བརྩི་ཞུ་གི་ཡོད་ས་རེད་ཤག་ལྷག་པར་དུ་ཡང་སྔ་མོ་ནས་བཤད་གྲྭ་ཁག་གི་ནང་ལ་ཨ་ནི་ཅིག་འཆད་རྩོད་རྩོམ་གསུམ་གནང་ཡ་ད་དེ་འདྲས་ཀྱི་ད་དུས་ཆེན་སྲུང་བརྩི་ཞེ་དྲག་ཞུ་གི་ཡོད་རེད། འཇམ་མགོན་བླ་མ་ས་སྐྱ་པཎྜི་ཏ་ཆེན་པོའི་སྐུ་ཆེ་བའི་ཡོན་ཏན་མར་ཞུ་དགོས་བྱུང་བ་ཡིན་ན་ཨ་ནི་ཞུ་ཐུབ་ཡ་ཡོད་མ་རེད། གང་ཡིན་ཟེར་ན་འཇམ་མགོན་བླ་མ་ས་སྐྱ་པཎྜི་ཏ་ཆེན་པོ་འདི་ཨ་ནི་རྒྱལ་བ་ཐམས་ཅད་ཀྱི་མཁྱེན་པའི་རང་གཟུགས་རྗེ་བཙུན་འཇམ་པའི་དབྱངས་དངོས་སུ་བར་འདི་མིའི་གཟུགས་སུ་བྱོན་པ་ཡིན་པ་རེད། ཨ་ནི་འཇམ་པའི་དབྱངས་ནི་སངས་རྒྱས་ཐམས་ཅད་ཀྱི་ཡབ་རེད་དེ་ཡོད་རེད། ཕྱོགས་གཅིག་ནས་སངས་རྒྱས་ཐམས་ཅད་ཀྱི་ཡང་སོ་སོ་སྲས་ཀྱི་ཐུ་བོ་ཡང་རེད་དེ་ཡོད་རེད། གང་ལྟར་ཡང་སངས་རྒྱས་ཐམས་ཅད་ཀྱི་མཁྱེན་པའི་རང་གཟུགས། མཁྱེན་པའི་རང་གཟུགས་དེ་རྗེ་བཙུན་འཇམ་པའི་དབྱངས་རེད་དེ་ཡོད་རེད། དེ་འདྲ་ཡིན་དུས་ཙང་ནི་དེ་ལ་ཡང་ཨ་ནི་ཅིག་ཁ་སོ་སྐུ་ཆེ་བའི་ཡོན་ཏན་བརྗོད་དགོས་ན་ཨ་ནི་བརྗོད་སུ་གཅིག་གིས་མི་ཟད་ཚིག་གི་གཏེར་རྙེད་རྒྱལ་བས་ཀྱང་། བློ་མཆོག་ཁྱོད་ཀྱི་ཡོན་ཏན་རྒྱ་མཚོའི་དཔལ། དཀའ་བ་བྱེ་བར་སྤྱད་ཀྱང་བརྗོད་བྲལ་བ་མཐའ་ཡས་འཇམ་དཔལ་ཕྱག་འཚལ་ལོ་ཆེན། གང་ལྟར་བསྐལ་པ་ནས་བསྐལ་པའི་བར་དུ་བརྗོད་ན་ཡང་རྫོགས་རྒྱུ་ཕར་བཞག་པའི་ཉུང་རུ་འགྲོ་ཡ་ཡང་ཡོད་པ་མ་རེད། དེ་ལྟར་འདི་ཡིན་དུས་ཙང་ནི་དེ་ལ་ཡང་ཡོན་ཏན་བརྗོད་པ་སོགས་ལ་བརྗོད་ཚར་ཡ། དེ་ནས་དབུ་མ་འཇུག་པའི་ནང་གསུངས་པ་ནང་བཞིན། ནམ་མཁའ་མེད་པའི་འདབ་ཆགས་ལྡོག་པར་མི་འགྱུར་གྱི། འདིར་ནི་རང་ཚོད་ཟད་པས་ལྡོག་པར་གྱུར། དེ་བཞིན་སློབ་མ་ཐམས་ཅད་སངས་རྒྱས་སྲས་རྣམས་སངས་རྒྱས་ཀྱི་ཡོན་ཏན་མཁའ་ལྟར་མཐའ་ཡས་མ་བརྗོད་ལྡོག་པར་གྱུར། དཔེར་ན་ནམ་མཁའ་ལ་ཡང་བྱ་འཕུར་འགྲོ་དུས་སྐབས་ལ་ཡང་ནམ་མཁའ་རྫོགས་ནས་འཕུར་ས་མེད་པ་བྱས་ནས་ཚུར་ལོག་ཡོང་གི་ཡོད་མ་རེད། སོ་སོའི་གི་ནུས་པས་མ་འདང་བའི་བྱ་ཚུར་ལོག་ཡོང་གི་རེད། དེ་ནང་བཞིན་བྱས་ནས་སངས་རྒྱས་ཀྱི་ཡོན་ཏན་ཟེར་ཡ་དེ་ང་ཚོས་བརྗོད་ཡ་མེད་ནས་རྫོགས་འགྲོ་ཡ་ཞིག་རྩ་བ་ནས་ཡོད་མ་རེད། སོ་སོ་རང་གི་ནུས་པས་བརྗོད་མ་ཐུབ་ནས་ཨ་ནི་དེ་བྱེད་ཀྱི་ཡོད་རེད། དེ་ན་འདི་ཡིན་དུས་ད་ཅི་ལྟར་ང་རང་ཚོ་འཇམ་མགོན་བླ་མ་ས་སྐྱ་པཎྜི་ཏ་ཆེན་པོ་ཨ་ནི་རྗེ་བཙུན་འཇམ་དཔལ་དབྱངས་དངོས་རེད། རྗེ་བཙུན་འཇམ་དཔལ་དབྱངས་ཀྱི་སྤྲུལ་པ་རང་ཚོ་བོད་གངས་ཅན་གྱི་ལྗོངས་ལ་ཆོས་བརྒྱུད་རིས་སུ་མ་ཆད་པའི་ནང་ལ་ཨ་ནི་བསམ་གྱིས་མི་ཁྱབ་པ་མང་པོ་བྱུང་ཡོད་རེད། ཡིན་ན་ཡང་ཐུན་མོང་གདུལ་བྱའི་སྣང་ངོར་ཡིན་ན་ཡང་སྐུ་གསུང་ཐུགས་གང་གི་ཐོག་ནས་བཤད་པ་ཡིན་ན་ཆོས་རྗེ་འཇམ་མགོན་བླ་མ་ལྟ་བུ་ཞིག་རྩ་བ་ཉིད་ནས་ཡོད་མ་རེད། གང་ཡིན་ཟེར་ན། དཔེར་ན་སྐུའི་ཡོན་ཏན་ལ་ཆ་བཞག་པ་ཡིན་ན་ཡང་། ཨ་ནི་རྗེ་དབུ་ལ་གཙུག་ཏོར། ཞབས་ལ་འཁོར་ལོ་ལ་སོགས་པ་མཚན་བཟང་གི་ཡོན་ཏན་ཐུན་མོང་གདུལ་བྱའི་སྣང་ངོར་ཡིན་ན་ཡང་སྦྱར་ཡ་ཡོད་བསྡད་པ་དེ་འདྲ་གི་འཇམ་དཔལ་དབྱངས་ཀྱི་སྤྲུལ་པ་ཞིག་རྩ་ནས་བྱུང་མྱོང་ཡོད་མ་རེད། ད་ག་ནང་བཞིན་གསུང་གི་ཐོག་ནས་བཤད་པ་ཡིན་ན་ཡང་བོད་གངས་ཅན་གྱི་ལྗོངས་སུ་དངོས་གནས་དྲང་གནས་ཆོས་བརྒྱུད་རིས་སུ་མ་ཆད་པའི་ནང་ལ་ཡང་བླ་མ་སྐྱེས་བུ་དམ་པ་རྒྱལ་བའི་བཀའ་དང་དེའི་དགོངས་འགྲེལ་གྱི་འགྲེལ་པ་དེ་བྲིས་གནང་མཁན་དང་བསམ་གྱིས་མི་ཁྱབ། ཕལ་ཆེར་འཛམ་བུ་གླིང་ནང་ལ་ཡང་ཁ་ཚོད་བསྟན་བཅོས་ཕ་གི་བྲིས་རྩོམ་བྱེད་མཁན་ང་ཚོ་བོད་ལ་བྱུང་བ་ནང་བཞིན་གྱི་ཧ་ལམ་བྱུང་ཨ་ཡོད་བསམ་བསམ་དེ་འདྲས་བྱུང་ཡོད་རེད། དེ་ཡིན་ན་ཡང་དེ་རྒྱ་གར་གྱི་ཆོས་བོད་ལ་ཡང་བསྒྱུར་མཁན་ད་དཔེ་མ་སྲིད་མང་པོ་ཡོད་རེད། ཡིན་ན་ཡང་བོད་ཀྱི་པཎྜི་ཏས་བརྩམས་པའི་ཆོས་རྒྱ་གར་ལ་ཕར་བསྒྱུར་མཁན་དེ་ཆོས་རྗེ་ས་སྐྱ་པཎྜི་ཏའི་གསུང་ཚད་མ་རིགས་པའི་གཏེར་ནས་མ་གཏོགས་རྩ་བ་ནས་བྱུང་མྱོང་ཡོད་མ་རེད། དེ་ལ་འདི་ཡིན་དུས་ད་འདི་དེ་གཞན་ལ་མེད་པའི་ཀུན་ལ་མེད་པའི་ཁྱད་ཆོས་མི་འདྲ་བ་ཅིག་ཆགས་ཀྱི་ཡོད་རེད། ད་ག་ནང་བཞིན་ཐུགས་ཀྱི་མཁྱེན་པའི་ཡོན་ཏན་ལ་ཆ་བཞག་པ་ཡིན་ན་ཡང་དཔེ་མ་སྲིད་པ། དེ་སྔོན་བོད་ལ་ཡོད་སྐྱིད་སྡུག་གི་སྐྱེས་བུ་དམ་པ་སུས་ཀྱང་ཕ་གིར་འགྲན་དུ་མེད་པའི་ཆོས་དང་རིག་གཞུང་གང་ཅིའི་ཐོག་ལ་ཡང་འཇམ་མགོན་བླ་མ་ས་སྐྱ་པཎྜི་ཏ་ཆེན་པོའི་བཀའ་དྲིན་མཛད་པ་ནང་བཞིན་གྱི་སུ་གཅིག་གིས་གནང་ཐུབ་ཡ་བྱུང་ཡོད་མ་རེད། ཨ་ནི་ལྷག་པར་དུ་ཡང་ཅིག་བོད་ཀྱི་ད་ཡོངས་རྫོགས་ཁོ་ར་ཅིག་སོག་པོའི་ཕ་གི་ད་ག་སོག་རེད། དྲག་པོའི་ཁྲིམས་དེ་འདྲའི་གི་ཐོག་ནས་མི་འཇིགས་པ་སྲོག་གི་སྦྱིན་པ་གནང་བྱས་ཁོ་ར་སྐྱབས་ཡག་ལ་སོགས་པ། དེ་འདྲ་བྱས་ཡག་གི་རྒྱ་ནག་རེད། ཧོར་གྱི་ཡུལ་གྲུ་ཆེན་པོ་དེ་ཚོའི་ནང་ལ་ཡང་སྔོན་ཆད་སངས་རྒྱས་ཀྱི་བསྟན་པ་ད་ཏོག་ཏོག་དར་ཡོད་རེད་དེ། ཡིན་ན་ཡང་ཟབ་མོ་རྡོ་རྗེ་ཐེག་པའི་བསྟན་པ་འདི་རྩ་བ་ཉིད་ནས་དར་བྱུང་ཡོད་ས་མ་རེད། དེ་གས་དེ་ཡང་འཇམ་མགོན་བླ་མ་ས་སྐྱ་པཎྜི་ཏ་ཆེན་པོ་དང་འགྲོ་བའི་མགོན་པོ་ཆོས་རྒྱལ་འཕགས་པ་དེ་ཚོ་གི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་ཨ་ནི་སངས་རྒྱས་ཀྱི་བསྟན་པ་དེ་ནང་ནས་ཟབ་མོ་རྡོ་རྗེ་ཐེག་པའི་བསྟན་པ་རིན་པོ་ཆེ་ནི་དར་ཞིང་རྒྱས་པ་བྱུང་ཞེས་ད་དེ་འདྲ་ཡི་ད་ལ་སོགས་པ་ད་སྐུ་བཀའ་དྲིན་དང་སྐུ་ཆེ་བའི་ཡོན་ཏན་བརྗོད་པར་ཞུ་ན་བརྗོད་ཐུབ་ཡག་རྩ་བ་ནས་ཡོད་པ་དེ་ཉིད་ནི་ང་རང་ཚོས་དུས་དང་རྣམ་པ་རྒྱུན་དུ་བཀའ་དྲིན་རྗེས་སུ་དྲན་པའི་སྒོ་ནས་ཨ་ནི་སྐུ་གསུང་ཐུགས་ཀྱི་ཡོན་ཏན་ལ་སློབ་སྦྱོང་བྱེད་ཡག་དང་། གལ་ཆེ་ཤོས་ནི་ག་རེ་རེད་ཟེར་ན། ཨ་ནི་ད་སངས་རྒྱས་ཀྱི་སྐུ་གསུང་ཐུགས་ཀྱི་ཡོན་ཏན་མ་གཞི་མང་པོ་ཡོད་རེད། ཡིན་ན་ཡང་གལ་ཆེ་ཤོས་དེ་གསུང་གི་མཛད་པ། གསུང་གི་ཡོན་ཏན། གསུང་གི་འཁོར་ལོ། ཟབ་པ་དང་རྒྱ་ཆེ་བའི་ཆོས་ཀྱི་འཁོར་ལོ་བསྐོར་བ་འདི་ང་རང་ཚོས་ཀྱི་ཉམས་ལེན་བྱས་རྗེས། ང་རང་ཚོས་མ་ཤེས་པའི་ཤེས་པར་ཞིག་ཤེས་ནས་ནི་ཉམས་ལེན་བྱས་ཏེ་ད་གལ་ཆེ་ཤོས་ཆགས་ཀྱི་ཡོད་རེད། དེ་ནང་བཞིན་ང་རང་ཚོས་ཀྱང་ས་སྐྱ་པཎྜི་ཏ་རྩ་ཆེན་པོ་ཡིན་པ་དེ་སྐྱབས་སུ་མཆི་ཟེར་བ་ཙམ་མ་ཡིན་པར། འཇམ་མགོན་བླ་མ་ས་སྐྱ་པཎྜི་ཏ་ཆེན་པོས་ནི་ག་རེ་གསུངས་འདུག་ག་རེ་ག་རེ་གསུངས་ཡོད་རེད། དེ་རྗེས་ནི་ང་རང་ཚོས་ཤེས་པ་བྱས་ཏེ་སློབ་སྦྱོང་བྱས་ཏེ། ད་དེ་རིང་ཁ་སང་མི་སྐྱ་ཚོ་ཡིན་ན་ཡང་ཕལ་ཆེར་ཡི་གེ་མི་ཤེས་མཁན་ཡོད་མདོག་ཁ་པོ་མ་རེད། དེ་ནས་ཡི་གེ་མི་ཤེས་མཁན་མེད་པ་ཡིན་ན། མེད་པ་ཡིན་དུས་ད་ནི་ཆོས་ཀྱི་སློབ་སྦྱོང་བྱེད་ཡག་གི་གོ་སྐབས་ཞེ་དྲག་གི་བཟང་རུ་ཕྱིན་ཡོད་རེད། དེ་འདྲ་ཡིན་དུས་ད་ནི་དེ་ཚོ་ལ་ཡང་སྤྱིར་ནང་པའི་ཆོས་དང་། ལྷག་པར་དུ་ཡང་རང་རང་གི་ཆོས་བརྒྱུད་སོ་སོའི་བླ་མ་གོང་མ་རྣམས་ཀྱི་གསུང་ག་རེ་ཡོད་རེད། དེ་གས་དེ་ངེས་པར་དུ་ང་ཚོས་དེ་ཅིག་ག་ཚོད་ཡ་གསུང་འདི་གི་ཏན་ཏན་ནང་འཇུག་བྱ་ཡ་མ་ཡིན་ན། གསུང་འདི་གི་མར་བླངས་བྱས་ཏེ་སློབ་དེབ་ཀྱི་བཟོ་འདྲ་བྱས་ཏེ་སློབ་སྦྱོང་བྱས་ཏེ་འདི་གལ་ཆེན་པོ་ཞེ་དྲག་རེད། དེ་ཡང་ནས་ཡང་དུ་སློབ་སྦྱོང་བྱས་པ་ཡིན་ན། སློབ་སྦྱོང་བྱས་ཏེ་དེ་ནས་ཡ་ཐོས་བྱུང་གི་ཤེས་རབ། བསམ་བྱུང་གི་ཤེས་རབ། སྒོམ་བྱུང་གི་ཤེས་རབ། རིམ་གྱིས་དུས་སུ་ཡར་སྐྱེས་ནས་ས་དང་ལམ་ཐམས་ཅད་བགྲོད་དགོས་ཀྱི་ཡོད་རེད་མ་གཏོགས་པའི། ང་ཚོ་གསོལ་བ་བཏབ་པ་གཅིག་པོ་དང་སྨོན་ལམ་བརྒྱབ་པ་གཅིག་པོ་གིས་ད་ནི་མ་མཆོག་དང་ཐུན་མོང་གི་དངོས་གྲུབ་ཟེར་ཡ་དེ་ རྡོག་རྡོག་བཟོ་འདྲ་གསོལ་རས་བཟོ་འདྲ་བྱེད་གནང་ཡ་ཡོད་མ་རེད། དེ་ང་ཚོ་གིས་འབད་བརྩོན་བྱས་ནས་དཀའ་ལས་བརྒྱབ་ནས། བཅོམ་ལྡན་འདས་ཀྱིས་ག་རེ་གསུངས་པ་རེད་ཟེར་ན། དེ་གསུངས་འདུག་ངས་ནི་ཁྱོད་ལ་ཐར་པའི་ལམ་བསྟན་གྱིས། ཐར་པ་རང་ལ་རག་ལས་ཤེས་པར་གྱིས། སངས་རྒྱས་བཅོམ་ལྡན་འདས་ཀྱིས་ཐར་པ་ལ་འགྲོ་ས་དེ་འདུག་ཟེར་རེད། འདི་ནས་ཡར་འདུག་འགྲོ་བ་རེད། འགྲོ་སྟངས་འདི་འདྲ་བྱས་ནས་འགྲོ་བ་རེད་ཟེར་ནས་ཞིབ་ཆ་བཀའ་སློབ་གནང་ཡོད་རེད། དེ་ང་ཚོ་གིས་དཀའ་ལས་བརྒྱབ། འབད་བརྩོན་བྱས། སློབ་སྦྱོང་བྱས། ཐོས་བསམ་སྒོམ་གསུམ་བྱས་ནས་ཡར་འགྲོ་དགོས་ཀྱི་ཡོད་རེད་མ་གཏོགས་པའི། འདི་ནས་སངས་རྒྱས་ལ་གསོལ་བ་བཏབ་པ་གཅིག་པོ་གིས་འདི་ནི་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་ཐུབ་ཡ་ཟེར་ཡ་ཅིག་མེད་པ་ཡིན་པ་རེད། བྱས་ཙང་དེ་འདྲ་ཡིན་དུས་ཙང་ནས། དེ་འདྲ་ཡིན་དུས་ཙང་ནས་ཁྱེད་རང་ཚོ་ཚང་མ་ལོག་གི་ཡིན་ན་ད་ལྟ་ད་ཅི་གོང་དུ་ཞུས་པ་ནང་བཞིན་དུས་དང་རྣམ་པ་ཀུན་ཏུ་ད་གལ་ཆེ་ཤོས་ག་རེ་རེད་ཟེར་ན། ང་རང་ཚོ་བོད་སྐད་དང་བོད་ཡིག་སློབ་སྦྱོང་བྱེད་ཡ་དེ་དཔེ་མ་སྲིད་གལ་ཆེན་པོ་ཆགས་ཡོད། བོད་སྐད་དང་བོད་ཡིག་ལ་མ་ཤེས་པ་ཡིན་ན། ཨེ་ནས་ཟབ་པ་དང་རྒྱ་ཆེ་བའི་ཆོས་ཀྱི་སློབ་སྦྱོང་བྱེད་ཡ་གོ་སྐབས་བྲལ་ཚར། རེད་བ། དེ་འདྲ་ཡིན་དུས་ཙང་ནས་ངེས་པར་དུ་རྒན་པ་ཚོས་ལྷག་པར་དུ་དོ་ཁུར་བྱས་བྱས་ཅིག་ཕྲུ་གུ་ཚོ་གཟའ་མཇུག་གི་སློབ་གྲྭར་བཏང་ཡ་རེད། གཟའ་མཇུག་གི་སློབ་གྲྭར་བཏང་ཡ་མེད་ན་ཡང་གང་ལྟར་དུས་དང་རྣམ་པ་ཀུན་ཏུ་དཔེར་ན་དམིགས་བསལ་གྱི་ཕ་གིའི་འཛིན་གྲྭ་རུ་བྱས་ནས་ཚོགས་མ་ཐུབ་པ་ཡིན་ན། ཕ་མ་ཚོ་དང་ཕྲུ་གུ་ཚོའི་བར་ནང་གི་ནང་སོ་སོ་རྐྱང་པ་ནང་མི་ཚང་རྐྱང་པ་འཛོམས་པའི་སྐབས་ལ་ཡང་ངེས་པར་དུ་བོད་སྐད་རྒྱག་ཡ་དེ་ཁོ་རང་བཞིན་གྱི་སློབ་སྦྱོང་བཟོ་འདྲ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ཙང་དེ་ངེས་པར་དུ་ཁྱེད་རང་ཚོས་ཤེས་ཐུབ་པ་བྱེད་ཐུབ་པ་བྱས་ཏེ། གང་ལྟར་ཕྲུ་གུ་ཚོ་ལ་ཡང་བོད་སྐད་དང་བོད་ཡིག་གོ་ཆོད་པ་ག་ཚོད་རེད། རང་རྐྱ་འཕེར་ངེས་ཅིག་ཞུ་དགོས་དེ་དཔེ་མ་སྲིད་གལ་ཆེན་པོ་རེད། བོད་སྐད་དང་བོད་ཡིག་ཡག་པོ་ཤེས་པ་ཡིན་ན་དེ་ནི་ང་ཚོ་བོད་ཀྱི་ཆོས་དང་བོད་ཀྱི་རིག་གཞུང་བོད་ཀྱི་གོམས་གཤིས་དེ་ཚང་མ་ལོ་རང་བཞིན་གྱིས་སྦྱང་ཐུབ་ཡག་ཅིག་ཡོང་གི་ཡོད། དེ་ལྟར་མེད་ན་བོད་སྐད་དང་བོད་ཡིག་མ་ཤེས་པ་ཡིན་ན་དེ་ནི་ཟབ་པ་དང་རྒྱ་ཆེ་བའི་ཆོས་ཞེ་པོ་ཅིག་ཡོད་རེད་ཟེར་བ་མ་གཏོགས་དེ་ནི་ཁ་སྐད་དེ་སྦྱང་དགོས་ཟེར་ན་དཀའ་ལས་ཁག་སྐད་ཡིག་གཞན་དག་གི་ཐོག་ནས་སྦྱང་ཡ་ཡོང་ན་ཡོང་གི་རེད། དཔེར་ན་དབྱིན་ཇིའི་ནང་ལ་དེ་ཆ་ནང་པའི་ཆོས་མང་པོ་བསྒྱུར་ནས་ཡོད་རེད། ཡིན་ནའི་བོད་སྐད་ཀྱི་ནང་ལ་ཡོད་པ་ནང་བཞིན་ཅིག་གི་ཁུངས་བཙུན་པ་དང་ག་ཚོད་སྤུས་དག་པ་དང་མི་ཚིག་དོན་གནད་ལ་འཁེལ་བ་ཅིག་རྩ་བ་ནས་ཡོད་མ་རེད། དེ་དང་འདི་འདྲ་ཡིན་དུས་ཙང་ནས་དེ་ཁྱེད་རང་ཚོ་ཚང་མ་ལ་ངེས་པར་དུ་ཡིད་ལ་འཇགས་པ་བྱས་ཏེ་ཡིན་གཅིག་མིན་གཅིག་བོད་སྐད་དང་བོད་ཡིག་ལ་ཚང་མས་དོ་ཁུར་གནང་དགོས་ཡ་དེ་དཔེ་མ་སྲིད་གལ་ཆེན་པོ་ཆགས་ཀྱི་ཡོད་རེད། དེ་ནི་དུས་ཆེན་ཁག་དེ་གའི་སྐབས་ལ་ངེས་པར་དུ་ང་ཚོ་བསོད་ནམས་བསགས་དགོས་ཡོད་རེད། སྒྲིབ་པ་སྦྱང་དགོས་ཡོད་རེད། བསོད་ནམས་བསགས་ཡ་སྒྲིབ་པ་སྦྱང་ཡ་ལ་ད་མཆོད་པ་ཕུལ་ཡ་དང་ཕྱག་འཚལ་ཡ་དང་སྐོར་ར་རྒྱག་ཡ་ལ་སོགས་པ་དེ་འདྲའི་བྱེད་ཡ་མང་པོ་ཡོད་རེད། གཙོ་བོ་དེ་ག་རེ་བྱེད་དགོས་རེད་ཟེར་ན་གཙོ་བོ་དེ་ལུས་ངག་ཡིད་གསུམ་གྱི་ནང་ནས་ཡིད་དེ་གཙོ་ཆེ་ཤོས་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་གཙོ་བོ་དེ་ག་རེ་དགོས་རེད་ཟེར་ན་སེམས་རྒྱུད་འདུལ་བ། སེམས་རྒྱུད་མ་དུལ་བ་དེ་འདུལ་དགོས་རེད། སེམས་རྒྱུད་འདུལ་མ་ཐུབ་ན། ཨེ་ནི་ཡོང་ཐུབ་ཡ་ཡོད་མ་རེད། བྱས་ཙང་འདི་འདྲ་ཡིན་དུས་ཙང་སེམས་རྒྱུད་མ་དུལ་འདི་ནི་གང་ཟག་རང་གི་སེམས་ནི་ཡོངས་སུ་འདུལ། འདི་ནི་སངས་རྒྱས་བསྟན་པ་ཡིན་གསུངས་པ། སངས་རྒྱས་བཅོམ་ལྡན་འདས་ཀྱིས་ཟབ་པ་དང་རྒྱ་ཆེ་བའི་ཆོས་ཀྱི་རྣམ་གྲངས་མང་པོ་གསུངས་ཡོད་པ་དེ་ཚང་མ་ལོ་སེམས་རྒྱུད་འདུལ་བའི་ཆེད་དུ་གསུངས་པ་རེད། སེམས་རྒྱུད་འདུལ་ཡག་ལ་མ་ཕན་ན་ཨེ་ནི་ཕྱག་མཆོད་པ་ཕུལ་སྐོར་ག་ཚོད་བརྒྱབ་པ་ཡིན་ན་འདི་ཞེ་དྲག་ཞེ་དྲག་ཕན་གྱི་ཡོད་མ་རེད། དེ་ཡིན་དུས་ཙང་གཙོ་བོ་སེམས་རྒྱུད་འདུལ་ཡག་དེ་སེམས་རྒྱུད་བཟང་པོ་བྱེད་དགོས། རང་ལ་ག་ཚོད་རེད། མི་འདོད་པ་བྱུང་བ་ཡིན་ན་ག་ཚད་ཀྱིས་མ་བཟོད་པ་ཞིག་ཡོད་པ་དེ་ནང་བཞིན་གྱི་སྲོག་ཆགས་དུད་འགྲོ་ཚུན་ཆད་ནས་གང་ལྟར་མི་དང་ལྷ་ཡི་བར་ཚང་མ་ལོག་ལ་ཡ་འདུ་ཤེས་གཅིག་གྱུར་ཡོད་རེད། དེ་ལྟར་འདི་འདྲ་ཡིན་དུས་ཙང་ནས་དེ་ཚང་མ་ལོག་གི་དེ་སེམས་རྒྱུད་བཟང་པོ་བྱེད་དགོས་ཡ་དེ་ང་རང་ཚོའི་ཆོས་པ་ཅིག་བྱེད་ཡག་གི་ཕར་རྨང་གཞི་དེ་མ་སོང་ན་ག་འདྲ་ཅིག་དགོས་རེད་ཟེར་ན། སེམས་རྒྱུད་བཟང་པོ་བྱེད་དགོས་ཡ་དེ་དཔེ་མ་སྲིད་གལ་ཆེན་པོ་རེད། དེ་དོན་ཡིན་དུས་ཚང་མ་ལོག་ཐུགས་ལ་བཞག་པའི་ཐོག་ནས་ཨེ་ནས་དེ་གནང་རོགས་གནང་ཞུ་ཡ་ཡིན། ཨེ་ནས་ད་རིང་ང་ཚང་མ་ལ་དེ་མཉམ་དུ་འཛོམས་བྱས་ཞེ་དྲག་དགའ་པོ་བྱུང་། ཨེ་ནས་གང་ག་ལོ་ལ་ཡ་ཐུགས་རྗེ་ཆེ་ཞེས་ཞུ་ཡ་ཡིན། ཨེ་ནས་ད་དེ་རིང་དེ་ག་ཚོད་ཆོས་འབྲེལ་ཟེར་ན་མི་འདུག་ད་ཁྱེད་རང་ཚོ་འགལ་རྐྱེན་བར་ཆད་སེལ་ཡ་དང་ཨེ་ནས་མཐུན་རྐྱེན་ལེགས་ཚོགས་འཕེལ་ཡ་དང་། བསམ་དོན་ཡིད་བཞིན་དུ་འགྲུབ་ཡ་དེ་འདྲ་གི་ཆེད་དུ་སྔས་མ་ཕུར་པའི་སྒོ་ནས་བཀའ་བསྒོ་ཞུ་གི་ཡིན། ཁྱེད་རང་ཚོས་ཡིན་ན་ཡང་སྨོན་ལམ་ཡག་པོ་རྒྱབ། དམིགས་པ་ཡག་པོ་བྱེད། ཨོ་ཡ། ཨོཾ་སུམྦྷ་ནི་སུམྦྷ་ཧཱུྃ་ཧཱུྃ་བྷེ། ཨོཾ་གྷ་ར་ན་གྷ་ར་ན་ཧཱུྃ་ཧཱུྃ་བྷེ། ཨོཾ་གྷ་ར་ན་བྷ་ཡ་གྷ་ར་ན་བྷ་ཡ་ཧཱུྃ་ཧཱུྃ་བྷེ། ཨོཾ་ཨཱ་ན་ཡ་ཧཱུྃ་བྷ་ཡ་བྷེ་ར་ཛ་ཧཱུྃ། ཨོཾ་བཛྲ་ཀི་ལི་ཀི་ལ་ཡ་སརྦ་བི་ནི་མི་ཏ་ཧཱུྃ་བྷེ། ཨོཾ་ཙིཏྟ་ཙ་ར་ན་ན་ཧཱུྃ་བྷེ། ཨོཾ་བཛྲ་ཀོ་ཏ་ཧཱུྃ་ཀ་ར་ཨོཾ་ཀ་ཏ་ཀ་ཏ་ཨོཾ་བཛྲ་ཀོ་ཏ་བི་ཏ་ཡ་ཨོཾ་ན་ན་ཨོཾ་བཛྲ་ཀོ་ཏ་ནི་ར་ཏེ་ཏ་ཨོཾ་ཏ་ཏ་ཨོཾ་བཛྲ་ཀོ་ཏ་ཡ་མི་ཏ་ཀ་ཨོཾ་བཛྲ་ཀོ་ཏ་བཛྲ་ཀོ་ཏ་ཨཱརྱ་ཏ་ལ་ཨོཾ་མེ་ན་མེ་ན་བཛྲ་ཀོ་ཏ་ཨཱ་ཡ་ཀྱོ་ཧུ་ལུ་ཧུ་ལུ་ཨོཾ་བཛྲ་ཀོ་ཏ་ཨ་པ་ར་ས་ཏ་ཨོཾ་ཏེ་ཏེ་ པིནྡ་པིནྡ་ཨོཾ་བཛྲ་གུར་ཏ་མ་ཧཱ་བ་ལ་ཨོཾ་ཕོ་ར་ཕོ་ར་ཨོཾ་བཛྲ་ཡ་ཀི་ནི་ཨོཾ་ཛ་བཛྲ་མེ་ར་ཨོཾ་བཛྲ་མི་ཏ་བཛྲ་མ་ར་ནི་ཧཱུྃ་ཧོ་ཇོ་ཇོ་མ་ར་མ་ཡ་མ། ཀ་ལ་རུ་པ་སྙིང་རྩ་ལ་ཡམ་ཡམ་སྲོག་རྩ་ལ་ཡམ་ཡམ་སྙིང་ལ་ཁྲིག་ཁྲིག་སྲོག་ལ་ཆུ་ཆུ་ཙི་ཏ་སྲོག་ལ་ཏུན་ཏུན་ཐུམ་རི་རི་སྙིང་ཁྲག་སྲོག་ལ་ཆུ་ཆུ་སྙིང་རྩ་ཧུ་རུ་རུ་ཤི་ཤི་ཧུ་ཧུ་ཉ་ཉ་སུ་སུ་ད་ཏི་མ་མ་ཤི་རི་ཀ་ར་ག་མ་ག་ར་མ་ར་སི་ན་པར་མ་ད་ནི་ཧཱུྃ་བེ་ཡང་དག་པར་རྫོགས་པའི་སངས་རྒྱས་ཆོས་སྐུ་ཀུན་ཏུ་བཟང་པོ་ལོངས་སྐུ་རྡོ་རྗེ་སེམས་དཔའ་སྤྲུལ་སྐུ་པདྨ་འབྱུང་གནས་འཁོན་ཀླུ་དབང་སོགས་འཁོན་རྡོ་རྗེ་རིག་འཛིན་འཁོན་ཤེས་རབ་རིག་འཛིན། འཁོན་ཚུལ་ཁྲིམས་རྒྱལ་པོ་འཁོན་ཐུབ་བསྟན་ཤེས་རབ་འཁོན་དགེ་སྦྱོར་འཁོན་དགེ་སྡོམ་འཁོན་དང་པོ་འཁོན་ཤཱཀྱ་བློ་གྲོས་འཁོན་བློ་གསལ་བློ་ཚུལ་ཁྲིམས་འཁོན་ཀུན་མཁྱེན་རྒྱལ་པོ་འཁོན་ས་སྐྱ་པ་ཆེན་པོ་སྐུ་མ་ཉིད་འཁོན་སློབ་དཔོན་རིན་པོ་ཆེ་བསོད་ནམས་བཙུན་པ་འཁོན་རྗེ་བཙུན་རིན་པོ་ཆེ་གྲགས་པ་རྒྱལ་མཚན་འཁོན་ཤེར་ཕྱིན་ས་སྐྱ་པཎྜི་ཏ་འཁོན་འགྲོ་བའི་མགོན་པོ་ཆོས་རྒྱལ་པོ་དགའ་བ་མ་ཡིན་ཏེ། རུ་མ་ཀུན་དགའ་རྡོ་རྗེ་ལ་སོགས་པ་ཕྱོགས་འདི་ག་ནས་པ་ཀུན་གཟིགས་མཁན་པོ་རིན་ཆེན་རྒྱལ་མཚན་ཆོས་རྗེ་བླ་མ་དམ་པ་བསོད་ནམས་རྒྱ་མཚོ་ལགས་ཀྱི་དགོངས་པ་རྒྱ་མཚོ་ཐེག་ཆེན་ཤེས་ཀྱི་རྒྱལ་པོ་ངག་དབང་དངོས་གྲུབ། འཇམ་དབྱངས་ནམ་མཁའ་རྒྱ་མཚོ་བདག་ཆེན་རྒྱ་གར་བ་ཤེས་རབ་རྒྱ་མཚོ་འཇམ་དབྱངས་ཀུན་དགའ་བསོད་ནམས་སྔགས་འཆང་ངག་དབང་པོ་ངག་དབང་ཀུན་དགའ་རིན་ཆེན་འཇམ་དབྱངས་བསོད་ནམས་དབང་པོ་སྔགས་འཆང་དྲག་པོ་བི་རི་འཇམ་མགོན་ཀུན་དགའ་བསོད་ནམས་ངག་དབང་བསོད་ནམས་དབང་ཕྱུག་སྔགས་འཆང་ཀུན་དགའ་རིན་ཆེན་འཇམ་དབྱངས་བསོད་ནམས་རིན་ཆེན་ས་ཆེན་ཀུན་དགའ་བློ་གྲོས་ཐུགས་རྗེ་དབང་ལྡན་སྙིང་པོ་པདྨ་བདུད་འདུལ་དབང་ཕྱུག་ངག་དབང་ཀུན་དགའ་རྒྱལ་མཚན་ཐེག་ཆེན་བཀྲ་ཤིས་རིན་ཆེན་བདེ་མཆོག་ཀུན་དགའ་སྙིང་པོ་དྲག་ཤུལ་འཕྲིན་ལས་རིན་ཆེན་བདག་ཅག་གི་དྲིན་ཅན་རྩ་བའི་བླ་མ་དམ་པ་རིགས་དང་དཀྱིལ་འཁོར་རྒྱ་མཚོའི་ཁྱབ་བདག་འཁོར་ལོའི་དབང་པོ་དཔག་བསམ་རྒྱལ་པོ་ཆེན་པོ་སྔགས་འཆང་བླ་མ་ཐམས་ཅད་མཁྱེན་པ་ཡབ་རྗེ་རྡོ་རྗེ་འཆང་ཆེན་པོ་ངག་དབང་ཀུན་དགའ་རིན་ཆེན་བཀྲ་ཤིས་གྲགས་པའི་རྒྱ་མཚོ་དཔག་བསམ་པོ་བཀའ་དྲིན་མཚུངས་པ་མ་མཆིས་པའི་ཞལ་བདག་ཅག་གི་དྲིན་ཅན་རྩ་བའི་བླ་མ་དམ་པ་མི་འཕྲོག་པའི་ཤེས་རབ་དང་ཐུགས་རྗེར་ལྡན་པ་ཁམས་གསུམ་ཆོས་ཀྱི་རྒྱལ་པོ་རིགས་དང་དཀྱིལ་འཁོར་རྒྱ་མཚོའི་ཁྱབ་བདག་འཁོར་ལོའི་དབང་པོ་ངེས་པ་དོན་གྱི་རྡོ་རྗེ་འཆང་མཁས་མཆོག་ཐམས་ཅད་མཁྱེན་པ་རྡོ་རྗེ་འཆང་ངག་དབང་བློ་གྲོས་གཞན་ཕན་སྙིང་པོ་བཀྲ་ཤིས་གྲགས་པའི་རྒྱ་མཚོ་དཔག་བསམ་པོ་བཀའ་དྲིན་མཚུངས་པ་མ་མཆིས་པའི་ཞལ་སྔ་ནས་ཀྱི་བར་དུ་བྱོན་པའི་རྩ་བ་དང་བརྒྱུད་པར་བཅས་པའི་དཔལ་ལྡན་བླ་མ་དམ་པ་རྣམས་དང་གསང་སྔགས་ཕྱི་ནང་གི་ཡི་དམ་ཞི་ཁྲོ་རབ་འབྱམས་བསྟན་སྲུང་དམ་ཅན་རྒྱ་མཚོའི་རྩ་འཁོར་དང་བཅས་པ་རྣམས་ཀྱི་མཐུ་དང་ནུས་པ་དེ་རྣམས་ལ་བཏང་དོན་ས་དང་རྒྱུ་སྐར་གྱི་གནོད་པ། འོག་དོན་ཀླུ་དང་ས་བདག་གི་གནོད་པ། བར་དོན་འབྱུང་པོ་རྒྱལ་བཙན་གྱི་གནོད་པ་སོགས་མདོར་ན་འགལ་རྐྱེན་བར་ཆད་མི་མཐུན་པའི་ཕྱོགས་ཐམས་ཅད་ཉེ་བར་ཞི་ཞིང་མཐུན་རྐྱེན་ཚེ་དང་བསོད་ནམས་དཔག་ཏུ་མེད་པ་འཁོར་དང་ལོངས་སྤྱོད་བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་ལ་སོགས་པ་རྣམས་ཟླ་བ་ཡར་གྱི་ངོ་ལྟར་གོང་ནས་གོང་དུ་འཕེལ་ཞིང་རྒྱས་ཏེ་བསམ་པའི་དོན་རྣམས་ཆོས་དང་མཐུན་པར་ཡིད་བཞིན་དུ་འགྲུབ་པའི་ཕྲིན་ལས་དང་སྡོང་གྲོགས་རྒྱ་ཆེན་པོ་མཛད་ནས་དུས་རྟག་ཏུ་སྲུང་བ་དང་སྐྱབས་པ་དང་སྦ་བ་དང་བསྒོ་བའི་ཕྲིན་ལས་དམ་པ་མཛད་དུ་རྒྱལ་བ་སྲས་བཅས་བསྟན་པའི་བྱིན་རླབས་དང་ཁྲོ་རྒྱལ་རྡོ་རྗེ་གཞོན་ནུའི་ནུས་མཐུས་འགྲོ་བ་འདི་ལ་བདག་གིས་འདི་ལ་སུས་ཀྱང་གནོད་པ་མ་མཛད་ཅིག། ཨོཾ་བཛྲ་རཱ་ཛ་རཱ་ཛ་ཨོཾ་བཛྲ་རཱ་ཛ་རཱ་ཛ་ཨོཾ་བཛྲ་རཱ་ཛ་རཱ་ཛ་ཨོཾ་བཛྲ། བགེགས་རིགས་སྟོང་ཕྲག་བརྒྱད་ཅུ་ཞི་བ་དང་མི་མཐུན་གནོད་པའི་རྐྱེན་དང་བྲལ་བ་དང་འདོད་པ་རིགས་ཀྱི་ཕུན་སུམ་ཚོགས་པ་ཡི་བཀྲ་ཤིས་བདེ་སྐྱིད་དང་ལྡན་བདེ་ལེགས། ཨོཾ་ཧཱུྃ་ཧྲཱིཿ་སྣང་བ་མཐའ་ཡས་འགྲོ་ཀུན་རྗེས་སུ་སྐྱོང་། ཚེ་དཔག་མེད་ཀྱི་འགྲོ་ལ་འཆི་མེད་དང་། རྟ་མགྲིན་དབང་རྒྱལ་འགྲོ་བའི་བར་ཆད་སེལ། པདྨ་འབྱུང་གནས་ཉིད་དེ། ཐང་སྟོང་རྒྱལ་པོ་སོ་ཐར་རང་དབང་མེད། གསོལ་བ་འདེབས་སོ་འགལ་རྐྱེན་བར་ཆད་སོལ། འཆི་མེད་པ་ཞིག་འཆི་མེད་དངོས་གྲུབ་སྩོལ། མ་ཧཱ་མ་ར་ཎ་ཛཿ། གུ་རུ་པདྨ་གུ་རུ་དང་བི་ནི་ཛྙཱ་ན་ཡོ་སིདྡྷི་རི་རི་རི། ལོ་བརྒྱ་འཚོ་ཞིང་སྟོན་བརྒྱ་མཐོང་བ་དང་། ཚེ་རིང་ནད་མེད་བདེ་སྐྱིད་ཕུན་སུམ་ཐེག་པ་མཆོག་ལ་ངེས་པར་འབྱུང་བ་ཡི། བཀྲ་ཤིས་དེ་ཡང་ན་ནི་བདེ་བའི་གཞུང་ལུགས་ཀྱི། བླ་མ་རྣམས་ཀྱི་ཐུགས་རྗེ་དང་བསླུ་མེད་དཀོན་མཆོག་གསུམ་གྱི་བྱིན་རླབས། ཆོས་སྲུང་དམ་ཅན་རྒྱ་མཚོའི་ནུས་མཐུ་ཡིས། ཅི་བསམ་ཆོས་བཞིན་འགྲུབ་པའི་བཀྲ་ཤིས།